གྲུབ་ནང་མི་ཚོ་ལ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་འདི་ལ་ང་ཚོ་ཆུ་ཚོད་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ཡོད་ཟེར་ཞིག་སངས་རྒྱས་བདེ་ཤོད་ད། སངས་རྒྱས་ད། སངས་རྒྱས་པད་ཁོ་རང་རྒན་ལགས་དང་དེ་འདྲ་ཀྱང་ལག་པ་འཆང་འགྲོ་ར་སངས་རྒྱས། ད་ང་ད་ཡོ། བྷེ་རེག་ཕ་སི་བརྒྱབ་དུས། པེན་ཀེག་པེན་ཀེག་གྲབས་གྲབས་ཕྱིན་བརྒྱབ་དུས། ད་པེན་ཀེག་གྲབས་གྲབས་ཕྱིན། ད་ད་དེ་པེན་ཀེག་གི་བེ་ཊར། ད་དེ་རིང་ང་ཚོ་གཞིས་ཆགས་ལ་ཡོ། མེ་ལ་བཙུགས་འདུག་དེ་མེ་ལ་ལ་ཁྲིད་འགྲོ་བ་ཁྱེད་ཚོ་ཚང་མ་ལ་ངས་དེ་རིང་། དགོང་དག་ཆུ་ཚོད་4་པ་5་པ་འགྲོ་འགྲོ་ཡ་རེད། སངས་རྒྱས་ལས་ཀ་ཡིན་པ་འདྲ་པ་པུ་ར་ཡ་ཀྱ། ཚ་བོ་ཚ་བོ་འདུག་ད་ཞོགས་ཀས་ཞོགས་ཀས་དེ་རླུང་འཁོར་བཏང་ཤག་ང་ཚོ། སངས་རྒྱས་ལ་བྷེ་རེག་ཕ་སི་སྤྲད་ཚར་ཡིན། ད་ང་ཚོ་དེ་བྷེ་རེག་ཕ་སི་དེ་པེན་ཀེག་བཟོ་ཡིན་པ་དེ་རེད། པེན་ཀེག་ཞག་རྩི་མ་བླུགས་ནས་བཟོས། སྣུམ་མ་བླུགས་ནས། ཨོ་ཡ་མ་པི་ལེ་ཊི། ཉི་མ་ཉིན་གང་ལས་ཀ་དེ་རིགས་བཀོད་ཆེ། དེ་རིང་ཕྱི་ལ་ཕྱི་ལོ་ཆར་པ་རྒྱག་ས་འདམ་པ་ཆགས་ཡོད་ཀྱི་འཕྲོ་དེ་ཕྱི་ལོ་ཆར་མ་ཡིན། དབུ་ན་ཙི་རླུང་འཁོར་བཏང་ཤོད་ན་དབུ་ན་ཙི་ཆགས་ཀྱི་རེད། བེ་བི་སངས་རྒྱས་དེ་ལས་ཀ་བྱེད་དེ་ཤི། གོས་ཐུང་བསྐོན་ན་ནི་ཚ་བ་ཙི་གི་འདུག་ར་སྟེ། ཇུ་ཏ་དང་བ་ཉན་དང་ཧ་གི་གཅིག་པུ་ལ་བཞག་ཤོད་ད་དང་། ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་བི་ཟིར་བི་ཟི། ཚ་བ་དེ་འདྲས་འདུག་པ་པ་རེད་སྙིང་རྗེ། པུ་ར་བསྐོན་ཡ་མི་འདུག་ད་དེ་རིང་ཏིས་ཆར་པ་བརྒྱབ་ནས་ཟི་ད་ཅིག་སི་རེ་ཆ་ཡ་སྐད་ཆར་ཞུ་དེའང་མི་འདུག་འགྲོ་ཡི་ཞུ་འདུག་ས་ལ་ཡ། འཇུ་སུམ་ཁ་ཆུར་དང་ག་ཚོད་ལ་ན་སྙིང་མི་འདུག་ད། ལྟོ་ད་ཧ་གིས་ག་རེ་བྱ་ཤོ་འདམ་པ་ཀི་མལ་དེ་ནི། ཁྲེབ་ཏུ། ལྟོ་ད་ག་རེ་བྱ་ཤོ་ཧ་གིས་ད་ལེགས་ཤ་པུ་ར། དབུ་ནག་གི་སྐྲ་པུ་ར་སྦྱར་ཡོད་ད་གོ་དེ་གོ། གོ་ད་ནའོ་པི་ནའོ། ཨོ་ཁྱེད་ཚོ་ཚང་མ་ལ་དགོངས་དག་ཞུ་ཡ་ཡིན། དེ་རིང་ང་མེ་ལ་ག་ཅིག་བི་ཌིའོ་ཅིག་སྟོན་དགོས་བསམ་སྟ། ད་དེ་ལ་ཆར་པ་རྒྱབ་ཀྱི་འདུག་མེ་ལ་འགྲོ་ན་ཡང་དེ་སྐྱིད་པོ་ཡོང་གི་མ་རེད། འོ་དེ་མ་འགྲོ་དགོས་བསམ་སྟ། ད་དེ་རིང་ང་ཚོ་གི་ཅིག་སྐྱུར་རྩི་གི་མོག་མོག་དང་ཀ་དུ་ཡོད། ཆུ་རི་ཀ་དུ་ཆུ་རི་ཀ་དུ་ལན་ཅི་ཡོར་ཀ་དུ་ལན་ཅི་འོ་དེ་ཀ་དུ་དེ་མོག་མོག་བཟོ་ཁྱེད་ཚོ་ལ་སྟོན་ག་ཨ་བེ་ཇི་ཊེ་བལ། ད་ངས་གཅིག་སྟོན་གོ་ཁ་སང་བི་ཌིའོ་འདི་ལ་ར་ཤིང་ཏོག་བི་ཌིའོ་འདི་ལ་དེ་ང་ལི་ག་ཅིག་ཤིང་ཏོག་སྟོན་ཡ་དྲན་པ་བྱས་ཤི། སྡོང་པོ་འདི་དེ་ལི་སྡོང་པོ་ལི་སྡོང་པོ། ལི་སྐྱེས་དོ་དེ་ངས་སྟོན་གོ་ཨ་ཟུམ་དེ་ནི་དེ་དེ་ཚོ་པུ་ར་ལི་རེད་དེ། དེ་ལི་སྐྱེས་དོ་དེ་དོ་ཨ། ལི་མཐོང་གི་འདུག་ཨ་དེ་ལ། དེ་ཤིང་ཏོག་ཤིང་ཏོག་ལི་ནཱས་པ་ཏི་ལ་ཡོད་ཨ་ལི། ང་ཚོ་བོད་སྐད་ནས་ལི་ལ་ཡོད། ང་འདི་གཉིས་ལ་ལི་ལ་ནི་ཧ་གོ་གི་མེད་ད་ར། ང་ཚོ་ནི་མ་མི་གཅིག་གི་ལས། ལི་ལ་འོ་རེད་ལས། ལི་སྡོང་པོ་རེད་དེ་ཡ། དེ་གཉིས་ལ་ང་དེ་ཚ་ལུ་མ་སྡོང་པོ་དང་དེ་ནི་སྟོན་དུས་སྐབས་སུ་ལི་སྡོང་པོ་སྟོན་དྲན་པ་བྱེད་དོ། ད་ད་ངའི་ཕྲུ་གུ་ལྟོ་ད་ཕ་གི་ནང་རྙིང་པ་ལ་འཛུལ་ནི་ལྟོ་ད་ཉན་གི་མི་འདུག་ད་ག་ཅི་དེ་ཤི། དེ་ད། སྐྱུར་རྩི་རེད་སྐྱུར་རྩི། སྐྱུར་རྩི་གཙང་མ་བཟོས་ཨ་སྐྱུར་རྩི། སྐྱུར་རྩི་ལ་ཡོད་འདི་ལ་དེ། འོ་དུ་ཤི་ར་སེར་པོ་དེ་ཚོ་ཀོ། འོ་དུ་གཙང་མ་བཟོས་ཡོད་དེ། དེ་རིང་མེ་ལ་འགྲོ་དགོས་བསམ་སྟ་གོ་ནི་སོང་ཆར་པ་རྒྱབ་འགྲོ་རྒྱབ་འགྲོ་བྱེད་ཀྱི་འདུག་ར། མེ་ལ་སྐྱིད་པོ་བྱུང་གི་མ་རེད། འོ་དེ་གི་མེ་ལ་ཀེན་སིལ་བྱེད་ས་ཉིན་ན་ཉིན་ཆར་པ་མ་བརྒྱབ་ན་ང་ཚོ་གཞིས་ཆགས་ཀྱི་བ་ཛར་ལ་མེ་ལ་དེ་ངས་སྟོན་དགོས་ཨ་ཁྱེད་ཚོ་ལ། དེ་པུ་ར་སྐྱུར་རྩི་རེད་ད་སྐྱུར་རྩི་དེ། གཙང་མ་བཟོས་ཀྱི་བཟོས་ཀྱི་བླུགས་ན་ཏིས་ལས་ལ་གི་ར། ཆར་པ་བརྒྱབ་ར་གཞན་པ་འདམ་པ་འགྲོ་མང་པོ་དགོས་འདུག་འདུག་ཧ་ལ་མ་ལ། ཇང་གམ་ཀ་ཀོ་མའི་རོ་ཐ་ཇང་ཆོ་སེ་ཉི་ལ་ཨོ་ཧི་ན་རོ། ང་དེ་ངས་སྐྱུར་རྩི་ནང་ལོགས་ལ་ཡོད། ཡོད་བ་ཧ་གོ་ན་ཡོད་ཁོ་སླེབས་ཡོང་གི་རེད་ངའི་འགྲམ་ལ་ཡོད། འོ་དེ་གི་ང་ཨ་ཞང་གི་བེ་བི་ཆུང་ཆུང་ཡོད་ར་ལོ་8་9་ཅིག་རེད། འོ་དེ། ང་མཉམ་དུ་སྐད་ཆ་མ་བཤད་ཟེར་ཡིན་པ། ང་དེ་ཡོད་ཧ་གོ་ན་ཡང་ཁོ་སངས་རྒྱས་ཚེ་རིང་སླེབས་ཡོང་གི་རེད། དེ་ཨ་མ་གི་སབ་ཇི་དཀྱིལ་མ་ལ་ཡང་པུ་ར་རྐང་པ་མཉམ་སླེབས་ཡོང་གི་རེད། འོ་དེ་གི། དེ་ཙེ་འོ་དེ་གཙང་མ་བཟོ། སེར་པོ་དེ་འདྲ་ཡོད་ན་ཡང་པུ་ར་བཀོག་བཞག་གི་ཡོད། སངས་རྒྱས་ཚེ་རིང་རིག་ཕའི། ཨོ་དེ་ཤི། ཨ་ཙ་ཅ་ཉོང་གི་སྐྱོ་མ་རེད་ཐེ་རིག་ཕའི་ན་ཕུན་ཕའི། སྐྱུར་རྩི་སྤྲུལ་དུ་ཡོད་སྐྱུར་རྩི་ཡ། ཕྱི་ལོགས་ལ་སྐྱུར་རྩི་ཨེ་འདྲ་དང་ཡ་བྱེད་དུ་བྱེད་ས་ན་ཡ། གཙང་མ་མ་བཀྲུས་ན་ཐ་ལ་ཞི་བོ་ད། ཡག་པོ་འདུག་ད་བཀྲུས་ཚར་ཡིན་ར། ད་ལ་སེ་ཕའི་ནལ་གཙང་མ་ཅིག་བྱས་ནི་ཆུ་ཆུ་ག་རེ། འདི་ཡོད། དཀར་ཆ་ཡོད་སི་པི་མཉམ་ལ་འདི་ཆུ་ཚོད་ཆུ་ཚོད་དུ་འདི་གམ་འདི་གམ་གཏུབ་ར། སི་པི་མཉམ་ལ་དཀར་ཆ་ཡོད་འདི་མེད་ཤི་ནི་ཟ་ན་ཡོད་པའི་ཞིམ་པོ། ང་ཚོ་ཅར་ནི་བཟོ་རྒྱུ་ཨ་ཊ་མ་ཊར་ཨེ་འདི་ཨ་ད་ར་ལ་སུན་འདི་ནི་པུ་ར་ལུག་ཅར་ནི་བཟོ། ཁོ་འདི་དཀར་ཆ་མེད་ཤི་ཟ་ར་དཔེ་ཞིམ་པོ། འདི་མོག་མོག་ད་ཡོད་ཞིམ་པོ་རེད། འདི་ངའི་ཁོ་བ་ཡོད་དགའ་བོ། ད་མ་འདི་མོག་མོག་ཡོད། ཁྱོད་ཁྱེད་མོག་མོག་ཡོད་དགའ་བོ། ད་ཁོ་བི་ཌིའོ་མཐོང་གི་ད། ཟ་ནི་ཡོད་དགའ་བོ་ད། ལྟོས་ད། ཝའི། ཨ་ཙི་ད། ལྟོས་ད། ཁྲིབ་ཏུ་ཉན་གི་མ་སངས་རྒྱས་ཚེ་རིང་། ཨ་ཙི། ཨོའི་ཇག་ཅོག་ན་བུ་ཅི་ལ་དེ་ཆུ་འདུག་ཁོ་ཡ་ལེ། རྐང་པ་ལག་པ་བཀྲུས་ར་ནང་ལོགས་བསྐྱལ་བཞག་འདུག་ནང་ལོགས་བསྐྱལ་རྐུབ་བཀྱག་བསྡམས་བཞག་འདུག་གཞན་པ་མི་འདུག་ཁོ་རང་རྐུབ་བཀྱག་བསྡད་ས་ཡོད་ར་དེ་བསྡམས། གཞན་པ་ང་དེ་པུ་ར་འདི་པུ་ར་གཏུབ་དགོས་ར་དེ་བྱེད་བཅུག་ས་མི་འདུག་རྨོ་མོ་འདི་ཕ་གི་འགྲོ་ས་ཡང་མི་སླེབས་རྒྱུ་ཨ་འདྲ་ནང་ལ་འགྲོ་ཡ་རེད། ང་ཚོ་ཨ་འདྲ་ལུགས་སྲོལ་ཡོད་རེད། མི་ཆུ་ཁྲི་སླེབས་ཨ་འདྲ་བྱེད་དུ་ཡ། འོ་དེ་ནང་ལ་སྒོ་ང་འགྲོ་གས་འགྲོ་རྨོ་མོ་འདི་འགྲོ་ས། ད་ཁོ་རྐང་པ་ལག་པ་བཀྲུས་ར། སྤོ་བོ་འགྲམ་ལ་བཞག་ཞིང་། ཊི་ཝི་མདུན་ལ་རྐུབ་བཀྱག་ལ་བསྡམས་བཞག་ཞིང་ཁོ། གཞན་པ་བ་པ་རེ་ལས་ཀ་ཧོ་རང་བྱེད་བཅུག་མི་འདུག་ངས་ཁོ་སྐྱིད་ལྟ་བྱེད་ནི་ཡོད་དེ་ནི་ལ་ད་ལ་ཞེ་དྲག་རྩྭ་དང་དེ་འདྲ་མཐོང་ཡ་མེད་ར་ཡ་འདམ་བག་འདྲ་བོ་དང་། བ་པ་རེ་བེད་ཁོ་རང་སྐྱིད་ལྟ་དགུ་ལྟ་བྱོས་ར་ཁོ། བརླག་ཤེས་མི་འདུག་ཉི་མ་གཅིག་ལ་གཟུགས་པོ་ཐེངས་མ་གསུམ་གསུམ་དེ་ནི་བཀྲུ་གི་འདུག་འདམ་བག་དཀྱིལ་ལ་འཛུལ་ནི་ཡོད། ད་ང་དེ་སྐྱུར་རྩི་དུ་ཡ་དང་པོ་ཆུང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 ་འདུག་པས། ད་ཁྱེད་ཚོར་སྟོན་དགོས། གཙང་མ་ཞིག་ཨེ་དཀྲུག་པ་ཕུར་ནི་བཀྲུས་ར་ཡ་རྫོབ་རྫོབ་ཁོ་རང་ཆགས་དུས་ཤིག་དེ་ནས་ང་ཚོ་ལ་དྭགས་ལ་ཡོད། སྐལ་བཟང་གླིང་ལ་རྨོ་མོ་གཅིག་གིས་བཙོང་ག་སླེབས་ཀྱི་རེད། ཨ་ནི་གླེ་མར་ཀེཊ་ལ་ཨ་ནེ་གཅིག་གིས་བཙོང་ག་སླེབས་ཀྱི་རེད་སྐྱུར་རྩི། ཁོ་རང་གཉིས་ཨ་མ་དང་བུ་མོ་རེད། ཁོ་རང་གཉིས་མ་ནི་བཙོང་གི་མ་རེད་སྐྱུར་རྩི་ཡོད། འོ་དེ་ཆག་པ་ཆུང་ཆུང་གཅིག་ལ་སྒོར་མོ་20། མཚམས་མཚམས་ཟ་ཡ་རག་གི་ཧྲ་བོ་དེ་ལ་ཡོད། དེ་ང་ཚོ་གཞིས་ཆགས་འདྲ་བོ་ཡིན་ན་ད་ཉོ་དགོས་མེད་སྐྱུར་རྩི། ད་མི་ནང་ནང་ལ་ཡོད་སྐྱུར་རྩི་ཡོད་མང་པོ། དེ་ལ་སྟབས་ཉེས་མང་པོ་ར་མི་པུ་ར་སྐྱུར་རྩི་ཡོད་པ་རེད་ག་ཅི་ན། དེ་ཡང་སབ་ཇི་ཟ་ན་ཡང་བྲེག་ཕ་སི་འདྲ་བོ་སབ་ཇི་བཟོ་ཡ་འདྲ་བོ་དང་མོག་མོག་ཟ་ཡ་འདྲ་བོ་དང་། ཡག་པོ་ར་དཀར་ཆ་ཟ་ན་ཡང་འབྲས་དལ་བཟོ་གི་ར། འབྲས་དལ་བཟོས་ཡོད་དེ་དཀར་ཆ་ཡག་པོ་བཀྲུས་དཀར་ཆ་ཟ་གི་ར་དཔེ་ཞིམ་པོ་རེད། ད་ངས་ཡང་སབ་ཇི་ཅིག་སྟོན་དགོས་ར། ཅིག་སྐྱུར་རྩི་རྣམས་ལ་ར་མིག་སི་བྱས་ནས་མོག་མོག་ཟ་ར་དཔེ་ཞིམ་པོ་རེད། ང་ཚོ་གཞིས་ཆགས་ཀྱི་ནི་རི་བུམ་ཤ་ལ་རི་ལ་ན་ཆུ་ར། བུམ་ཤ་ལ་ན་ཀ་དུ་རེད། དེ། ཏ་ནན་ལོ་ཀལ་སབ་ཇི། ལོ་ཀལ་སབ་ཇི་རེད། འདི་ཤ་མཉམ་དུ་ཟོས་ན་དཔེ་ཞིམ་པོ་རེད། ཀ་ལར་ཁོ་རང་དཀར་པོ་འགྲོ་ཕྱིར་དང་པོ་དེ་ཡག་པོ་བཀྲུ་དགོས་ཕྱི་ལོགས་ལ་ཡ། དེ་པགས་པ་པུ་ར་བཤུ་དགོས་ད་ཕྱི་ལོགས་བཀྲུ་དགོས་ད་ཡོད་མ་རེད་ནའང་ད། དེ་ཕྱི་ལོགས་ལ་ཁོ་གི་སྤུ་དཀར་པོ་དཀར་པོ་འགྲོ་ཞོར་རེད་དེ་ལ་ཤ་ལ་ཁྱེར་ན་ཟབ་ར་རྒྱག་གི་རེད། འོ་དེ་ང་སྐྱིད་པོ་མེད་ར་འོ་དེ་སུ་པགས་པ་བཤུ་ཡོད་འདྲ་བྱས་ལ་ཡ། འདི་སུ་ཅི་ར། འདི་སེམས་ཕུ་ཤ་འདི་ཅི། ཁོ་བ་ཅི་སྤུ་ཞིབ་ཞིབ་ཞིབ་ཅི་སྤུ་ར་འདོན་འགྲོ་པགས་པ་ར་བ་དེ། སྤུ་ཞིབ་ཞིབ་འདོན་ཚར་ན་ར་སོ་སོ་པགས་པ་བཤུ་ཡ་ལ་ལྕགས་སྲིན་པོ་མེད་རེད་ཟབ་ར་རྒྱག་མེད་ལག་པ་ལ་ཡ། གཞན་པ་ཁོ་སྤུ་ཞིབ་ཞིབ་དེ་དཔེ་ཟབ་ར་རྒྱག་རེད། ད་ལྟ་ཡང་དེ་སྤུ་ད་མི་འདུག་ཟུག་གི་འདུག་ལག་པ་ལ་ཡ། ལག་པ་བཅོས་ར་ཟུག་གི་འདུག་ཟུག་གི་རེད་ད་ཁ་ཤས་སྤུ་ཡ། སབ་ཇི་དེ་སྤུ། ཤ་མཉམ་དུ་ཟ་ན་དཔེ་ཞིམ་པོ་ཡོད་རེད། ཡ། དེ་བཀྲུས་ཚར་ཡིན་ད། ད་འདི་གཏུབ་པགས་པ་བཤུས། ལབ་ད་ལབ་ད་རེ་རེ། ང་ཚོ་གཞིས་ཆགས་ལ་འུ་དུས་མོག་མོག་སབ་ཇི་མང་པོ་ར་གཞིས་ཆགས་འདི་འོ་ལ་ད། སབ་ཇི་འདྲ་མི་འདྲ་གི་མོག་མོག་ཟས་ར་གི་རེད། དེ་གཞིས་ཆགས་ཁ་ཤས་ལ་ད་དེ་འདྲའི་སབ་ཇི་མཐོང་ཁོ་རང་ཡོད་ཀྱི་མ་རེད། དཔེ་བཤད་ན་ལ་ད་འདི་འོ་ལ་ད་ང་འདི་མཐོང་ཁོ་རང་མ་སོང་ད་ད་བར་དུ་སབ་ཇི་ཡོད། དཔེ་ཡག་པོ་རེད་མོག་མོག་ལ་ཡོད། ད་དེ་ཁོ་འདི་གཏུབ། དེ་སབ་ཇི་ཤ་མཉམ་ཟོས་ར་དཔེ་ཞིམ་པོ་རེད་ད། དེ་ད་ལྟ་དེ་འབུ་ཏྲ་ཆ་མི་འདུག་འབུ་ཏྲ་ཆ་ན་ནང་ལོགས་གུ་ཏྲི་དཔེ་མཁྲེགས་པོ་ཆགས་འགྲོ། འབུ་ཏྲ་མ་ཆགས་རྒྱུ་ཁོ་རང་ཟ་ན་དཔེ་ཞིམ་པོ། སབ་ཇི་དང་ག་རེ་ཡིན་ན་ཡོད། ཨ་ནི་འབུ་ཏྲ་ཆགས་ས་ན་དེ་པགས་པ་བཤུ་ཡི་དཔེ་མཁྲེགས་པོ། མ་ཆགས་ཉེན་ཁ་ཡོད་འདྲེ་ད་ཤོར་ནི་ཡོད་པགས་པ་བཤུ་ར། དེ་པགས་པ་བཤུ་ར་དཔེ་གཟབ་གཟབ་བྱེད་དགོས་ད་པགས་པ་ཏིས་མཁྲེགས་པོ་ར། ད་ལྟ་ད་ཁོ་ཞེ་དྲག་འབུ་ཏྲ་ཆགས་ཡོད་མ་ར་འོ་དེ་གི་ཏིས། རྒན་གོག་ཆགས་ཡོད་མ་ར་སབ་ཇི་དེ་ཡང་རྒན་གོག་ཆགས་ཡོད་ར་ཡ། འོ་དེ་གི། དེ། ཡག་པོ་དཔེ་བཤུ་འགྲོ་ད། གལ་སྲིད་ཁོ་རྒན་གོག་ཆགས་ཚར་ཡོད་ན་ད་དེ་ཉང་རེད་དེ། ཁྲག་ག་ཅིག་ཡོད་རེད་པགས་པ་ཡོ། ཆུམ་ཤི་མ་ལ། བིས་ཀིཊ། ཨོ་ན་ག་བིས་ཀིཊ་གསར་པ་ཁ་ཕྱེ་ནས་སྤྲད་ད་ལོ། ཨ་ནི་ཁྱོད་རང་པའི་མཉམ་ལ་ཟ་ལོ། འགྲིག་ར་ནི་ཁྱོད་རང་མ་ཟ་ན་ཁོ་ལ་སྤྲད་ལོ། ཁ་ཕྱེ་ར་རྐང་རེ་རེ། དེ་རྫོ་བ་སྐབས་རྫོ་དུས་སྐབས་སུ་སྤྲད་ལོ། སྡེབ་གཅིག་ལ་པུ་ར་མ་སྤྲད་ཨ། ཨ་ནི་འདི་རེད་ད། དེ་ལ་དེ་ལབ་ལྟར་ལ་དར། དེ་བྱས་རེད། ད་འོ་འདི་སྤུ་ར་ད་རེ་རེད་ད། ལབ་ད་ལ། འདི་མིག་ཆུང་བ་རེད་ཤག་འདི་མིག་ཆེ་ཡ་རེད་ཤག་མིག་ཆེ་ཡ་རེད་ད། དེ་ལ་ཆེན་པོ་ཡིན་ན་ཡ་ཟ་ན་ཡང་ཞིམ་པོ་སོ་ག་ར་ཡོད་ཡ། དཔེ་ཞིམ་པོ་རེད་ད། ཁྱེད་ཚོ་ཊྲའི་ཡིན་གཅིག་མིན་གཅིག་བྱེད་ཡ། དེ་འདྲའི་སབ་ཇི་ར་ཡ་ཡོད་ན་ཡ། ང་ལ་ད་ལ་མཐོང་མ་སོང་། དངོས་གནས་ང་མཐོང་མ་སོང་ར་དེ་འདྲའི་སབ་ཇི་དེ། གཞན་པ་ད་རེ་གི་རེ་མང་ཆེ་ད་ཕྱི་གི་དེ་འོ་ལ་ད་པུ་ར་འདུག་ལ་ཡོད་ད། ལ་ད་ལ་མེད་ན་ཡང་སྐྱུར་རྩི་ཡང་མི་གཉིས་རྩ་ནས་རག་གི་རེད་ལ་ད་ལ་ཡ། མཚམས་མཚམས་ང་ཚོས་སྐྱུར་རྩི་དེ་མོག་མོག་འདི་ལ་མང་སེ་ང་ར་དེ་ང་ཚོ་ངའི་ཁྱོ་ག་ང་ནི་མོག་མོག་བཟོས་ནས་ཟ་གི་ཡོད། དེ་ཆུང་ཆུང་བྱས་བཞག་ཡོད་མ་ད་ཞིམ་པོ་དཔེ་རེད། ཨ་ཁུ་ཕོ་བོ་ལྟ་འདི། ད་འགྲིག་མ་སོང་། ཡང་བསྐྱར་བྱས་པ་བྱས་ཚར་འདུག་ཨ་ཙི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 ། ངའི་འབྲས་བུ་འདི་དེ་འདྲའི་སྐྱོ། ཧ་ཅང་གསལ་བསྡད་དེ་ཤི་ཁ་བ་མ་བསྡད་ཆེ། འཕགས་པ་འཇམ་དཔལ་ང་ཏོ་ལ། ལོ་ཀེ་ལ་ལོ། སངས་རྒྱས་ཚེ་རིང་སྐྲ་ཏོ་དང་ཨ་ཅག་གི་གདམ་ཞུ། ཨ་ཅག་ཁ་ཅིག་སངས་རྒྱས་ཚེ་རིང་ཀར་ཊུན་ལྟ་དེ་ཤི། ལབ་ཏར་དར་ཚ་ཡིན་ཀ་དུ་སབ་ཇི་དེ། ཆུ་རི་ཀ་དུ་ཆུ་ཀ་དུ་ཆུ་ཀ་དུ་གང་ཞིག་ག་རེ་ལབ་ཀྱི་ཡོད་ན་ང་ཚོ་བོད་སྐད་ནས་འོ་དེ་སབ་ཇི་དེ་ལ་ཡ། ང་ཚོ་གཞིས་ཆགས་ལ་འོ་དེ་རི་བུམ་ཤ་ལ་རི་ལབ་ན་ཆུ་ལ་ལབ་གོ་ང་ཚོ་ཡ། རི་ལབ་ན་ང་ཚོ་གཞིས་ཆགས་ཀྱི་ཆུ་ལ་ལབ་ཀྱི་རེད། བུམ་ཤ་ལབ་ན་ཀ་དུ་ལ་ལབ་ཀྱི་རེད། དེ་བོད་སྐད་ནས་ག་རེ་ལབ་ཀྱི་ཡོད་ན་དེ་སབ་ཇི་དེ་ལ་ད་ཁྱེད་ཚོ་ང་ལ་ཟ་མྱོང་ཡོད་ན་ཀོ་མེན་ནང་འབྲི་རོགས་གྱིས། ཏིས་རེ་ཤེ་ཡིན་ཨིམ་ལི་ཟ་ཡིན། མེ་ཏོག་མེ་ཏོག་མང་པོ་བཏབ་ཡོད། འོ་མ་གི། གང་ལ་ལི་འདུག་ད་ར་ལི་ཤིང་ཏོག་ཡོད། ཀོ་ནི་ཟ་གོ་བསམ་ན་ཡང་ཐག་རིང་པོ་འདུག་གང་གང་འདུག་རྒྱུག་པ་རིང་པོ་ཞིག་དགོས་འདུག་གང་གང་ལི་འདུག་ར། སེའུ་སེའུ་ད། རྒྱུག་པ་རིང་པོ་ཞིག་དགོས་འདུག་ཡང་དེ་ཀོ་ཡ་ལ་ཡ། གང་ལ་ཆུང་ཆུང་ལི་ཆུང་ཆུང་ཅིག་ཟ་ནས་པ་དེ་ཡོད། དེ་འབུ་གི་ཟ་དོ་དེ། ཤིང་སྡོང་པོ་འང་འདུག་དེ་ཡང་ཀོ་ཐུང་མི་འདུག་ཤིང་སྡོང་པོ་རིང་པོ་ར་དེ། མ་རྩ་ནས་འཕྲོ་ལ་མང་པོ་ཆགས་ཤིག་དེ། དེ། ད་ང་ཆུ་གཅིག་ཀོ་ལེན། ཀོ་ཧྥི་གཅིག་བཟོས་འཐུང་ཡིན། ཨ་མ་ཁོང་ཚོ་སླེབས་སླེབས་ལ་ཡ། ཀོ་ཧྥི་གཅིག་འཐུང་སྟེ་སྒུག་དེ་ཨ་མ་ཁོང་ཚོ་རེ་ཌི་མེཌ་ཀོ་ཧྥི་གཅིག་འདུག་དཔེ་ཞིམ་པོ་འདུག་ནེ་སི་ལི་ག་ཅི་རེད་ཤི། དེ། དེ་ཀོ་ཧྥི་དེ། ཞིམ་པོ་དཔེ་འདུག་དེ་ཡ། ད་ཨ་མ་སབ་ཇི་མིག་སི་བྱས་ར་ད་ལག་པ་བཀྲུ་འདུག་ད་སབ་ཇི་མིག་སི་བྱས་ར་ད་དེ། ད་ངས་ངའི་རེ་ཌི་བྱིན་ཤ་གཞན་པ་མིག་སི་བྱེད་མེད། ང་དེ་ཀོ་ཧྥི་བཏུང་དེ་ཡོ། དེ་ཨ་མ་ལས་ཏག་ཏག་ཁོ་རང་། ཚྭ། ཚྭ་སོ་སོ་ཧི་སབ་ཀྱི་བླུག་ཡས་རེད། མ་ས་ལ་ཞེ་དྲག་ཞེ་དྲག་བླུག་ཡས་མེད་རེད་ད། དེ་ལ་མ་ས་ལ་འདྲ་མི་འདྲ་བླུག་ག་བྱས་ན་དེ་སྐྱུར་རྩི་གི་བྲོ་བ་དང་དེ། དེ་ང་ཚོ། རི་བུམ་ཤ་ང་ཚོ་གཞིས་ཆགས་ནས་རི་བུམ་ཤ་རག་གི་རེད། འོ་དེ་གི་བྲོ་བ་ལ་འགྲོ། ཨ་ནི་ས་མི་ཞི་བི་ཅིན་ཉུང་མ་ཅིག་ཞི་བི་ཅིན་མང་པོ་མ་བླུག་ཉུང་ཉུང་ཅིག་ཨ་ནི་སྣུམ་བླུག་ཡས་རེད། གལ་སྲིད་ཁྱེད་ཚོ་སར་སོ་སྣུམ་བེད་སྤྱོད་བཏང་རྒྱུ་ཡོད་ན་ར་ཚ་བོ་བཟོས་བླུག་ཡས་རེད། དེ་རི་ཕན་ར་འོ་དེ་གི་ཚ་བོ་བཟོ་གི་མ་རེད། ད་དེ་མིག་སི་ཡག་པོ་ག་རེ་རེད། ཁྱེད་ཚོ་ཐུར་མ་གི་མིག་སི་བཀར་ན་འགྲིག་འདུག་རེད། ང་ཚོ་ཡང་ལག་པ་མིག་སི་བཀར་ན་དེ་ཡག་ག་མཐོང་གི་འདུག་ག་ཅི་ན་ཐུར་མ་གི་བཀར་ན་ཚྭ་དང་དེ་འདྲའི་པུ་ར་ལ་ཁྱབ་ཀྱི་ཡོད་འགྲོ་ཕིལ་ལིང་མི་འདུག་ཡ། དེ་ལག་པ་བཀར་ན་དེ་སྙིང་ཚྭ་དང་དེ་ག་རེ་སྣུམ་དང་པུ་ར་ཡག་པོ་བྱས་ནས་མིག་སི་བྱ་འགྲོ་ར། ད་ཁྱེད་ཚོར་སྟོན་གི་སྟོན་བྱེད་བ། ད་ཝེཇ་མོག་མོག་སྐྱུར་རྩི་མོག་མོག་སྐྱུར་རྩི་མོག་མོག་ད་མ་ཨ་ཊ་རྩི་དེ་བཞག་མོག་མོག་ག་ཅི། དེ་སབ་ཇི་ནི་རེ་ཌི་ཆགས་སོང་། ཆུ་མང་པོ་ཐོན་ཤག་ག་ཅི་ན་དེ་ཀ་དུ་སབ་ཇི་དེ་ཆུ་མང་པོ་ཐོན་གྱི་རེད། ང་ཚོ་གཞིས་ཆགས་ཀྱི་ནི་རི་བུམ་ཤ་དེ་ཆུ་མང་པོ་ཐོན་གྱི་རེད། ཨ་ནི་སྐྱུར་རྩི་བའི་ཆུ་མང་པོ་ཐོན་གྱི་རེད། ཞིམ་པོ་དཔེ་ཡོད་ཁྱེད་ཚོ་དེ་བྱས་ལ་ངས་སྟོན་གོ། དེ། ད་མོག་མོག་བཟོས་དུས་རེད་ང་ཚོ། དེ། མོག་མོག་ཧང་སང་ཡ་བཟོ་ལྟ་ཡག་པོ་དེ་འདྲས་ང་ཚོ་བཟོས་ཤེས་ཀྱི་མ་རེད། ད་སོ་སོ་མོག་མོག་རེད་ལབ་ཐུབ་ཚིག་རེད། ང་ཡང་ཝེཇ་མོག་མོག་དགའ་བོ་རེད། ཤ་མོག་མོག་དེ་འདྲ་དགའ་བོ་མེད། དེ་མོག་མོག་བཟོས་ཚར་ཡིན། ད་འདི་རྩྭ་གསུམ་ཁང་ཚར་སོང་། ད་འདི་སབ་ཇི་ཏིས་ལྷག་ཡོད་ར། དེ་ཚོ་བཟོས་བཞག་ཡིན། ད་འདི་ཆུ་བཙུགས་བཞག་པ་ད། ཟ་ཡ་དྲན་པ་ཁོ་ར་བརྗེད། ཟ་ཡ་བཟོ་རྒྱུ་རི་ཀོཌ་བྱེད་དྲན་པ་རྦད་ཁོ་ར་བརྗེད་བཞག་ར། ཟ་ཡ་ཁོ་ར་རྔམ་དྲགས་ཀྱི་ར། ད་དགོང་དག་ནེག་སི་ལ་ར་ཟ་རྒྱུ་དང་པོ་ར་བཟོ་ཡ་ཡིན་ལབ་སངས་རྒྱས། ད་ཚུགས་ཏེ་ར་ཁོ་དེ་ཚོ་ཆེ་མེད། ཡ་དེ་ཚང་མ་ལ་ཚེ་རེ་ལ་མི་སྐྱོབ།